ཁྱུང་ཆེན་ལ་སྒུག་པའི་ལོ་ཟླ་དེ་དགུན་དུས་ཤིག་ཡིན། གྲང་ཤུར་ཤུར་གྱི་དགུན་དུས་ཤིག་ཡིན། དགུན་དུས་དེར་ཁྱོད་ཀྱིས་ཡང་ཡང་ལི་ཐང་དྲན་མྱོང་སྐད། ཁྱོད་ཀྱིས་གློ་བུར་གློ་བུར་དུ་ལི་ཐང་དྲན་པ་བཞིན། དེ་རིང་ངས་ཀྱང་གློ་བུར་གློ་བུར་དུ་ལི་ཐང་ནས་ཁྱེད་རང་དྲན་ཡོང་། ཚངས་དབྱངས་རྒྱ་མཚོ། བྱ་ཁྲུང་ཁྲུང་དྲུག་གི་གཤོག་སྟེང་ན་འཚེར་བའི་གངས་ཀྱི་ན་རོ། ལི་ཐང་ནས་ཁྱོད་རང་དྲན་པ་ནི་ནང་སེམས་ཀྱི་མེ་ལོང་གཏོང་ཚུལ་གཞན་ཞིག་རེད། མ་རེད། ཁྱེད་རང་གཞན་དུ་ཕེབས་མི་འདུག་ད་དུང་ལི་ཐང་ན་བཞུགས་འདུག་དུས་ཀྱི་གཙང་བོ་རྒྱང་དུ་བཞུར་ནའང་། ཁྱེད་རང་དངོས་གནས་ད་དུང་ལི་ཐང་ན་བཞུགས་འདུག་དོ་ནུབ་ཁྱེད་རང་སྐར་ཚོགས་ཇི་བཞིན། ཟླ་བ་ཇི་བཞིན། མེ་ལྕེ་ཇི་བཞིན། ངའི་སྙན་ངག་གི་འཇིག་རྟེན་དུ་ཕེབས་བྱུང་། གཞས་གཏོང་བཞིན་ཕེབས་བྱུང་། ཁྱེད་ཉིད་ཕེབས་པ་ཡིད་དུ་འོང་བ་ལ། ངའི་སྨུག་སྤྲིན་གྱི་གསེང་དུ་ཁྲུང་ཁྲུང་ཞིག་མཐོང་བྱུང་། ཁྲུང་ཁྲུང་དེ་ཁྱེད་རང་ཡིན་པར་རྟོག་བཟོ་ཡང་ཡང་བྱས། སྐབས་ལན་རེར་ཁྲུང་ཁྲུང་དེས་ང་ལ་ལི་ཐང་གི་ངོ་མཚར་གཏམ་རྒྱུད་བཤད་ཡོང་། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འཕུར། ལི་ཐང་བསྐོར་ནས་སླེབས་ཡོང་།